རྗེས་འཇུག་བ་དང་དབྱངས་སྦྱོར་ཚུལ། ཀ་གི་གུ་ཀི་བ་ཀིབ། ཀིབ། ཀ་ཞབས་ཀྱུ་ཀུ་བ་ཀུབ། ཀུབ། ཀ་འགྲེང་བུ་ཀེ་བ་ཀེབ། ཀེབ། ཀ་ན་རོ་ཀོ་བ་ཀོབ། ཀོབ། ཀིབ། ཀུབ། ཀེབ། ཀོབ། ཁ་གི་གུ་ཁི་བ་ཁིབ། ཁིབ། ཁ་ཞབས་ཀྱུ་ཁུ་བ་ཁུབ། ཁུབ། ཁ་འགྲེང་བུ་ཁེ་བ་ཁེབ། ཁེབ། ཁ་ན་རོ་ཁོ་བ་ཁོབ། ཁོབ། ཁིབ། ཁུབ། ཁེབ། ཁོབ། ག་གི་གུ་གི་བ་གིབ། གིབ། ག་ཞབས་ཀྱུ་གུ་བ་གུབ། གུབ། ག་འགྲེང་བུ་གེ་བ་གེབ། གེབ། ག་ན་རོ་གོ་བ་གོབ། གོབ། གིབ། གུབ། གེབ། གོབ། ང་གི་གུ་ངི་བ་ངིབ། ངིབ། ང་ཞབས་ཀྱུ་ངུ་བ་ངུབ། ངུབ། ང་འགྲེང་བུ་ངེ་བ་ངེབ། ངེབ། ང་ན་རོ་ངོ་བ་ངོབ། ངོབ། ངིབ། ངུབ། ངེབ། ངོབ། ཅ་གི་གུ་ཅི་བ་ཅིབ། ཅིབ། ཅ་ཞབས་ཀྱུ་ཅུ་བ་ཅུབ། ཅུབ། ཅ་འགྲེང་བུ་ཅེ་བ་ཅེབ། ཅེབ། ཅ་ན་རོ་ཅོ་བ་ཅོབ། ཅོབ། ཅིབ། ཅུབ། ཅེབ། ཅོབ། ཆ་གི་གུ་ཆི་བ་ཆིབ། ཆིབ། ཆ་ཞབས་ཀྱུ་ཆུ་བ་ཆུབ། ཆུབ། ཆ་འགྲེང་བུ་ཆེ་བ་ཆེབ། ཆེབ། ཆ་ན་རོ་ཆོ་བ་ཆོབ། ཆོབ། ཆིབ། ཆུབ། ཆེབ། ཆོབ། ཇ་གི་གུ་ཇི་བ་ཇིབ། ཇིབ། ཇ་ཞབས་ཀྱུ་ཇུ་བ་ཇུབ། ཇུབ། ཇ་འགྲེང་བུ་ཇེ་བ་ཇེབ། ཇེབ། ཇ་ན་རོ་ཇོ་བ་ཇོབ། ཇོབ། ཇིབ། ཇུབ། ཇེབ། ཇོབ། ཉ་གི་གུ་ཉི་བ་ཉིབ། ཉིབ། ཉ་ཞབས་ཀྱུ་ཉུ་བ་ཉུབ། ཉུབ། ཉ་འགྲེང་བུ་ཉེ་བ་ཉེབ། ཉེབ། ཉ་ན་རོ་ཉོ་བ་ཉོབ། ཉོབ། ཉིབ། ཉུབ། ཉེབ། ཉོབ། ཏ་གི་གུ་ཏི་བ་ཏིབ། ཏིབ། ཏ་ཞབས་ཀྱུ་ཏུ་བ་ཏུབ། ཏུབ། ཏ་འགྲེང་བུ་ཏེ་བ་ཏེབ། ཏེབ། ཏ་ན་རོ་ཏོ་བ་ཏོབ། ཏོབ། ཏིབ། ཏུབ། ཏེབ། ཏོབ། ཐ་གི་གུ་ཐི་བ་ཐིབ། ཐིབ། ཐ་ཞབས་ཀྱུ་ཐུ་བ་ཐུབ། ཐུབ། ཐ་འགྲེང་བུ་ཐེ་བ་ཐེབ། ཐེབ། ཐ་ན་རོ་ཐོ་བ་ཐོབ། ཐོབ། ཐིབ། ཐུབ། ཐེབ། ཐོབ། ད་གི་གུ་དི་བ་དིབ། དིབ། ད་ཞབས་ཀྱུ་དུ་བ་དུབ། དུབ། ད་འགྲེང་བུ་དེ་བ་དེབ། དེབ། ད་ན་རོ་དོ་བ་དོབ། དོབ། དིབ། དུབ། དེབ། དོབ། ན་གི་གུ་ནི་བ་ནིབ། ནིབ། ན་ཞབས་ཀྱུ་ནུ་བ་ནུབ། ནུབ། ན་འགྲེང་བུ་ནེ་བ་ནེབ། ནེབ། ན་ན་རོ་ནོ་བ་ནོབ། ནོབ། ནིབ། ནུབ། ནེབ། ནོབ། པ་གི་གུ་པི་བ་པིབ། པིབ། པ་ཞབས་ཀྱུ་པུ་བ་པུབ། པུབ། པ་འགྲེང་བུ་པེ་བ་པེབ། པེབ། པ་ན་རོ་པོ་བ་པོབ། པོབ། པིབ། པུབ། པེབ། པོབ། ཕ་གི་གུ་ཕི་བ་ཕིབ། ཕིབ། ཕ་ཞབས་ཀྱུ་ཕུ་བ་ཕུབ། ཕུབ། ཕ་འགྲེང་བུ་ཕེ་བ་ཕེབ། ཕེབ། ཕ་ན་རོ་ཕོ་བ་ཕོབ། ཕོབ། ཕིབ། ཕུབ། ཕེབས། ཕོབ། བ་གི་གུ་བི་བ་བིབ། བིབ། བ་ཞབས་ཀྱུ་བུ་བ་བུབ། བུབ། བ་འགྲེང་བུ་བེ་བ་བེབ། བེབ། བ་ན་རོ་བོ་བ་བོབ། བོབ། བིབ། བུབ། བེབ། བོབ། མ་གི་གུ་མི་བ་མིབ། མིབ། མ་ཞབས་ཀྱུ་མུ་བ་མུབ། མུབ། མ་འགྲེང་བུ་མེ་བ་མེབ། མེབ། མ་ན་རོ་མོ་བ་མོབ། མོབ། མིབ། མུབ། མེབ། མོབ། ཙ་གི་གུ་ཙི་བ་ཙིབ། ཙིབ། ཙ་ཞབས་ཀྱུ་ཙུ་བ་ཙུབ། ཙུབ། ཙ་འགྲེང་བུ་ཙེ་བ་ཙེབ། ཙེབ། ཙ་ན་རོ་ཙོ་བ་ཙོབ། ཙོབ། ཙིབ། ཙུབ། ཙེབ། ཙོབ། ཚ་གི་གུ་ཚི་བ་ཚིབ། ཚིབ། ཚ་ཞབས་ཀྱུ་ཚུ་བ་ཚུབ། ཚུབ། ཚ་འགྲེང་བུ་ཚེ་བ་ཚེབ། ཚེབ། ཚ་ན་རོ་ཚོ་བ་ཚོབ། ཚོབ། ཚིབ། ཚུབ། ཚེབ། ཚོབ། ཛ་གི་གུ་ཛི་བ་ཛིབ། ཛིབ། ཛ་ཞབས་ཀྱུ་ཛུ་བ་ཛུབ། ཛུབ། ཛ་འགྲེང་བུ་ཛེ་བ་ཛེབ། ཛེབ། ཛ་ན་རོ་ཛོ་བ་ཛོབ། ཛོབ། ཛིབ། ཛུབ། ཛེབ། ཛོབ། ཝ་གི་གུ་ཝི་བ་ཝིབ། ཝིབ། ཝ་ཞབས་ཀྱུ་ཝུ་བ་ཝུབ། ཝུབ། ཝ་འགྲེང་བུ་ཝེ་བ་ཝེབ། ཝེབ། ཝ་ན་རོ་ཝོ་བ་ཝོབ། ཝོབ། ཝིབ། ཝུབ། ཝེབ། ཝོབ། ཞ་གི་གུ་ཞི་བ་ཞིབ། ཞིབ། ཞ་ཞབས་ཀྱུ་ཞུ་བ་ཞུབ། ཞུབ། ཞ་འགྲེང་བུ་ཞེ་བ་ཞེབ། ཞེབ། ཞ་ན་རོ་ཞོ་བ་ཞོབ། ཞོབ། ཞིབ། ཞུབ། ཞེབ། ཞོབ། ཟ་གི་གུ་ཟི་བ་ཟིབ། ཟིབ། ཟ་ཞབས་ཀྱུ་ཟུ་བ་ཟུབ། ཟུབ། ཟ་འགྲེང་བུ་ཟེ་བ་ཟེབ། ཟེབ། ཟ་ན་རོ་ཟོ་བ་ཟོབ། ཟོབ། ཟིབ། ཟུབ། ཟེབ། ཟོབ། འ་གི་གུ་འི་བ་འིབ། འིབ། འ་ཞབས་ཀྱུ་འུ་བ་འུབ། འུབ། འ་འགྲེང་བུ་འེ་བ་འེབ། འེབ། འ་ན་རོ་འོ་བ་འོབ། འོབ། འིབ། འུབ། འེབ། འོབ། ཡ་གི་གུ་ཡི་བ་ཡིབ། ཡིབ། ཡ་ཞབས་ཀྱུ་ཡུ་བ་ཡུབ། ཡུབ། ཡ་འགྲེང་བུ་ཡེ་བ་ཡེབ། ཡེབ། ཡ་ན་རོ་ཡོ་བ་ཡོབ། ཡོབ། ཡིབ། ཡུབ། ཡེབ། ཡོབ། ར་གི་གུ་རི་བ་རིབ། རིབ། ར་ཞབས་ཀྱུ་རུ་བ་རུབ། རུབ། ར་འགྲེང་བུ་རེ་བ་རེབ། རེབ། ར་ན་རོ་རོ་བ་རོབ། རོབ། རིབ། རུབ། རེབ། རོབ། ལ་གི་གུ་ལི་བ་ལིབ། ལིབ། ལ་ཞབས་ཀྱུ་ལུ་བ་ལུབ། ལུབ། ལ་འགྲེང་བུ་ལེ་བ་ལེབ། ལེབ། ལ་ན་རོ་ལོ་བ་ལོབ། ལོབ། ལིབ། ལུབ། ལེབ། ལོབ། ཤ་གི་གུ་ཤི་བ་ཤིབ། ཤིབ། ཤ་ཞབས་ཀྱུ་ཤུ་བ་ཤུབ། ཤུབ། ཤ་འགྲེང་བུ་ཤེ་བ་ཤེབ། ཤེབ། ཤ་ན་རོ་ཤོ་བ་ཤོབ། ཤོབ། ཤིབ། ཤུབ། ཤེབ། ཤོབ། ས་གི་གུ་སི་བ་སིབ། སིབ། ས་ཞབས་ཀྱུ་སུ་བ་སུབ། སུབ། ས་འགྲེང་བུ་སེ་བ་སེབ། སེབ། ས་ན་རོ་སོ་བ་སོབ། སོབ། སིབ། སུབ། སེབ། སོབ། ཧ་གི་གུ་ཧི་བ་ཧིབ། ཧིབ། ཧ་ཞབས་ཀྱུ་ཧུ་བ་ཧུབ། ཧུབ། ཧ་འགྲེང་བུ་ཧེ་བ་ཧེབ། ཧེབ། ཧ་ན་རོ་ཧོ་བ་ཧོབ། ཧོབ། ཧིབ། ཧུབ། ཧེབ། ཧོབ། ཨ་གི་གུ་ཨི་བ་ཨིབ། ཨིབ། ཨ་ཞབས་ཀྱུ་ཨུ་བ་ཨུབ། ཨུབ། ཨ་འགྲེང་བུ་ཨེ་བ་ཨེབ། ཨེབ། ཨ་ན་རོ་ཨོ་བ་ཨོབ། ཨོབ། ཨིབ། ཨུབ། ཨེབ། ཨོབ། ང་ཚོའི་YouTube channel ལ་གསར་ཡིན་ན་like, share, subscribe བྱས་དྲན་པ་མ་བརྗེད་གནང་།